གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ། ད་རང་གི་འདང་རྒྱབ་ཀྱི་བཙན་ཟིག་ཡིན་ན་རང་གཅིག་ཏུ་དེ་བླ་མ་དགེ་བའི་བཤེས་གཉེན་འདི་མིན་ཟིག་བསྟེན་གྱི་བཙན་ཟིག་ཡིན་ན་རང་གི་རྒྱུད་ཀྱི་སྐྱོན་གྱི་ཆ་ཐམས་ཅད་ཀུན་པོ་ཡང་ག་ལེ་ག་ལེ་ཡིས་མར་ཟད་འགྱོ་གི། ད་ཡོན་ཏན་དེ་ཡང་ཆེ་བོ་ཟིག་སྐྱེ་མ་བཞག་གི་བཙན་ཟིག་ན་རང་གི་རྒྱུད་ད་གཅིག་ཏུ་དེ་སེམས་རེ་བཅོས་ལུགས་ཟེར་གྱི་མེད་གི། གཅིག་ཏུ་དེ་ངོ་མ་གཅིག་ཏུ་ཆོས་པ་རེ་བྱེད་ལུགས་ཟེར་གྱི་མེད་གི། ཡོན་ཏན་དྲི་མེད་རེ་འཕེལ་ཡང་གི་བསམ་གྱི་གི། རང་གི་སྐུ་མྱི་ཟིག་ཡིན་ནའང་འདྲ། ད་བླ་མ་དགེ་བའི་བཤེས་གཉེན་ཡིན་ནའང་འདྲ། རང་གི་ལུས་དང་སྲོག་ལས་ཀྱང་གཅེས་པར་བཟུང་གི་རང་དུ་ནི་ཡག་དེ་གི་བསྟེན་དགོས་ནི་རེད་ཟེར་ནས། ངོ་མ་གཅིག་ཏུ་རང་ང་གཅིག་ཕན་ཐོགས་ནི་དེ་ཡང་ནི་ཕན་ཐོགས་ནི་དེ་གང་གི་བཀའ་གི་ཆེ་གི་བྱུང་ནི་ཨེ་ཤེས་ཀྱི་དུ་ཟེར་ནས། གཅིག་ཁྱོད་གཅིག་ཏུ་དེ་ན་ཚ་ངན་པ་ཡིན་གི་ད་ཚོ་ན་གཅིག་སྒོར་མོ་འདྲ་བྱིན་ནི་ཟ་མ་འདྲ་བྱིན་ནི་དེ་མི་ཚོ་ཚང་མ་ཨེ་ཤེས་ཀྱི་ད་འཇིག་རྟེན་པའི་མི་དེ་གཅིག་ཕན་ཐོགས་ཆེ་བོ་འདྲ་འདྲ་དེ་གི་དེ་བརྩི་ནི་རེད། ད་ངོ་མ་གཅིག་སེམས་འདིའི་སྟེང་ང་གཅིག་ཡོན་ཏན་གཅིག་བྲིས་ནས་ཡག་སྐྱེ་ཐོག་དེ་མི་དེ་ཤ་ཀ་ན། ཅང་འདི་མ་ཅང་ཨ་ཅིག་ཅང་འཇོག་གི་སྤྲོ་ཁ་འདྲ་ཤ་ཀ་བོ་དེ་ཅང་མེད་གི་ཆི་ཟིག་མི་ཤེས་མི། ངོ་མ་ཡིན་གྱི་ཙན་ཟིག་ནི་སྡུག་བསྔལ་ཟིག་ནང་སེམས་ཀྱི་སྡུག་བསྔལ་གི་ཆེ་ཟིག་དག་དེ་མེད་གི་འཇིག་རྟེན་གི་ཁམས་འདི་ན། བདེ་སྐྱིད་ཅིག་ཡང་སེམས་དེ་རང་དབང་དྲི་མེད་ཐོབ་ཀྱི་ཙན་ཟིག་ན་དེའི་སྐྱིད་ཚོ་དེ་མེད་གི་ནི། ངོ་མ་ཅིག་ཏུ་དེ་བསམ་ཤེས་ནི་ཟིག་གི་འདང་རྒྱབ་ཀྱི་ཙན་ཟིག་ཡིན་ན་ད་སྒོར་མོ་ཁྲི་ལ་མང་བོ་ཟིག་བྱིན་ནི་བས་ནི་རང་གི་སེམས་མ་ངོ་མ་ཡོན་ཏན་དྲི་མེད་ཅིག་སུ་ཞིག་གི་མགོ་བ་བཞག་ཀྱི་ཙན་ཟིག་ན་དེ་ང་བཀའ་དྲིན་ཆེ་བོ་ཡིན་བསམ་མི་ཁྱེར་ང་ཙན་དེ་རང་རང་སོ་སོའང་ཤེས་དགོས་འདྲེ། དེ་ཚོ་ལ་ཅིག་ང་ཅིག་ཏུ་དེ་ངོ་མ་ཡོན་ཏན་ཉི་ཧ་འདི་ཅིག་གི་ནི་སྐྱེ་ནི་ཡིན་བསམ་མི་ཀྱང་དང་བཀའ་དྲིན་དྲན་དགོས་ནི་རེད། དེའི་ཕྱིར་ན་བླ་མ་དགེ་བའི་བཤེས་གཉེན་ཟེར་གི་འདུག་ཀྱོ། དེ་ནས་དེའི་རྒྱུན་དུ་ནི་རང་གི་ནི་དེ་ནས་དད་པ་ཡག་པོ་བཞག་དེ་ནས་སྐྱེ་བ་ཚེ་རབས་ཀུན་ཏུ་བླ་མ་ཡག་ཧ་རེ་དང་འཕྲད་ནས་ནི་སྨོན་ལམ་ཡག་པོ་འདེབས་དགོས་འདྲེ་མ་གཏོགས། དེ་མི་འདི་འདྲ་ངོ་མ་རེད། ང་སོ་ལོག་ལྟ་ཆེ་ནི་རེད། ད་ལ་ལ་ལ་ཕྱི་ཚིག་དོན་ནི་དེ་ནས་ཅིག་བླ་མ་འདི་རེ་ཅིག་དེ་མི་བསྟེན་ནས་ཁྱེད་རང་དེ་མི་ཡིན་ནང་ནས་དེའི་རྒྱུད་དེ་ནི་ཡོན་ཏན་ཞིག་ད་ངོ་མ་དེ་ཅིག་ཐོས་པ་སློབ་གཉེར་ཡིན་ནང་ད་སྒོམ་པ་ཉམས་ལེན་ཅིག་ཅིག་ཨ་ནི་དུག་དེ་མགོ་མེད་དང་ཡིན་ན་མིན་ན་དེ་བླ་མ་དེ་ལས་ཀ་ཏག་ཏག་ལས་ཀ་བཞག་ད་ཀྱང་དེ་རང་ཡོར་ཅིག་སང་ཉིན་མོར་ཅིག་དོ་ཅིག་ཨ་ཅིག་ཟེར་གོ་ག་ཞིག་ཅིག་ལོང་ཡོང་གོ་གི་ཀྱང་ད་ཨོ་ཡོ་ཧོ་ཞིག་འདྲ་ཟིག་མ་གཏོགས་མ་ཅང་དེ་བླ་མ་དེ་བསྟེན་ནས་ཀྱང་ད་དེ་ཡོད་གོ་ག་གི་བསམ་གྱི་མེད་ཀྱི་འདྲ་འདྲ། འོ་དེ་མི་ཡང་དེ་དེ་འཇིག་རྟེན་ཁམས་ན་འདྲ་མི་འདྲ་རིགས་ཀྱི་ཡོད་ཀྱི་ཟེར་རེད། ངོ་མ་ལ་ལ་ལ་ཕྱི་ཚིག་ན་ནི་ལྷག་དང་བླ་མ་བསྟེན་བཞག་ནི་ཅང་མ་ཡིན་གྱི་ཙན་ཟིག་ཡིན་ནའང་ངོ་མ་ཅིག་བསམ་པ་ཡག་ཧ་ཅན་ཏིང་འདི་མི་ཞིག་གི་ཅིག་རྒྱུད་ན་ཡོད་ནི་མྱི་དེ་ངོ་མ་འདི་སོ་འདི་འགྲོ་གི་བསྡད་ནི་གི་རྒྱུད་དྲན་གི་རེད། ངོ་མ་ཅིག་རྒྱུད་ད་ནི་ཅིག་ཡོན་ཏན་ཡག་ཧ་ཡོད་ས། དད་པ་ཡག་ཧ་ཡོད་ས། སྙིང་རྗེ་ཡག་ཧ་ཡོད་ས། ལས་རྒྱུ་འབྲས་ཡག་ཧ་བརྩི་དང་མྱི་ཡག་ཧ་ངོ་མ་མྱི་དྲང་མོ་ཡག་ཧ་ཅིག་ལོག་བསྡད་གི་དང་འདི་ངོ་མ་འདི་ད་མྱི་དེ་ཅིག་ཏུ་དེ་འགྲོ་གི་བསྡད་ནི་དྲན་གི་རེད་བསམ་གྱི་འདི་རེད། དེ་མི་ཡོད་འདྲེ། དེ་རང་སོ་སོ་ཡང་ཚེ་འདི་བླ་མ་ཡག་ཧ་ཟིག་མ་འཕྲད་ཀྱི་ཚེ་འདི་ན་སྐྱེ་བ་ཕྱི་མ་ཡང་བླ་མ་ཡག་ཧ་ཟིག་འཕྲད་ཀྱི་དེ་གལ་ཆེ་གི་མ་གཏོགས། བླ་མ་དེ་ཧོ་ཟིག་འཕྲད་ཚང་ནས་བཟུང་སྟེ་ཁྱོད་དེ་རྒྱུད་ཀྱི་ཤེས་རབ་མི་དགོས་གི། ཚུལ་ཁྲིམས་མི་དགོས་གི། བསམ་གཏན་མི་དགོས་གི། ཡོན་ཏན་སྣ་གཅིག་ཀྱང་མི་དགོས། མི་དགོས་པར་མ་ཟད་དུ་བླ་མ་ལ་ལ་རབ་ཀྱི་མྱི་ཤེས་རྩོག་ཨ། འོ་དེ་མི་ཡིན་ནས་བཟུང་སྟེ་ནི་ད་རང་ཅིག་དེ་གི་དེ་སློབ་མ་ཆ་ག་ཅིག་དབང་འདྲ་ཅིག་མང་བོ་བསྐུར། དེ་ནས་དེ་གི་དེ་མཐའ་སྔ་མ་ནི་ཁུར་གེ་ཁོ་ཅིག་མི་ཉན་གི། མིག་མི་ཉན་གི། ཡུལ་ཁྱོད་དམ་ཉམས་རེད། མུ་མུ་དམ་ཉམས་རེད་ཟེར་ཀྱང་དང་དམ་ཉམས་ལ་ལོག་འགྱོ་ཡང་ངོ་མ་མི་གོ་གི་ནི། བླ་མ་ཟེར་གི་འདུག་ཅི་དེ་རང་རང་སོ་སོ་གཟབ་གཟབ་ཡིས་ལྟ་གི་ཀྱང་དེ་ནི་བསྟེན་དགོས་ནི་རེད། དེ་ནས་བསྟེན་ནས་བཟུང་སྟེ་ནི་ཅིག་དེ་དེ་དུས་ཀྱི་གི་ཡོན་ཏན་དྲི་མེད་ཞིག་མགོ་ལྟ་དགོས་ནི་མ་གཏོགས་རང་ང་དེ་ལོག་གཡོག་པོ་ཡི་ལས་ཀ་ལས་དག་ཟིན་འདྲི་ཟིག་ཡིན་ནི་གི་ཅང་ལོག་ནི་མ་རེད། ངས་དེ་མི་བསམ་གི། དེ་ནས་ཡོན་ཏན་དྲི་མེད་ཞིག་དགོས་ན་ཡིན་འདྲི་མ་དགོས་ནའང་ཁྱོད་རང་ཚོ་དེ་ནི་རང་རང་སོ་སོ་ཕར་རྒྱང་རེ་ཟིག་གི་ཅིག་ལོག་ལྟ་ཁུར་འདེབས་ཤིག་མ་བསྡད་ཀྱི་ཅན་ཟིག་ཡིན་ནི་དེ་ནི་ཆགས་ནི་རེད་ནི། ད་རང་རང་སོ་སོ་སྨོན་ལམ་ཡག་ཧ་བཏབ་ནས་བླ་མ་ཡག་པོ་རེ་འཕྲད་ཚང་གི་ཚེ་སྐྱེ་བ་ཕྱི་མ་དེ་ཚོ་ཆོས་པ་ཡག་པོ་རེ་ངེས་པར་ན་ལོག་ནི་རེད། བླ་མ་ཡག་པོ་རེ་མ་འཕྲད་ད་བླ་མ་དེ་ཚོ་རྩ་བ་ཙམ་འཕྲད་ཚང་ན་སྐྱེ་བ་ཕྱིན་ཅི་ལོག་གི་ལམ་ཟིག་ཁྲིད་འགྱོ་གི་རེད། དེ་ནི་ཆོས་པ་ཡག་པོ་ཡོང་ནི་མ་རེད་ནི། སྨོན་ལམ་ཅིག་བཏབ་ནའང་ང་སྐྱེ་བ་ཚེ་རབས་ཀུན་ཏུ་ཐེག་པ་ཆེན་པོའི་ཆོས་ཡག་ཧ་སྟོན། རྒྱུ་དང་ཡོན་ཏན་ཡག་ཧ་སྐྱེ་ཐུབ་དག་གི་ནི། དེ་ནི་བླ་མ་དགེ་བའི་བཤེས་གཉེན་ཟིག་ཡང་འཕྲད་རེད་བསམ་ཀྱང་སྨོན་ལམ་ཡག་པོ་ཐོབ་ད་ནི་དེ་ནི་ཚེ་འདི་མིན་གྱི་ཚེ་འདི་ནང་སྐྱེ་བ་ཕྱི་མ་ལ་རང་གི་རྒྱུ་དང་ཡོན་ཏན་ཡག་ཧ་རེ་སྐྱེ་ཡང་ཆེ་ངོ་མ་ཅན་གི་ཡིན་ནི་རེད་ནི། དེ་ཧ་ཅང་གི་དེ་ནི་གལ་ཆེན་པོ་ཡིན་ནི་རེད། ང་རང་ངོས་ནས་བསམ་བློ་གཏོང་སོང་ན་ང་ངོ་མ་བླ་མ་ཞིག་གི་ཡོན་ཏན་ཡོད་ས་ཞིག་ན་ཁྱོད་རང་ཚོ་འདི་ནས་ཆུ་འགོ་ཞིག་ཐོན་ཟེར་ནས་ངས་ཅིག་ཕྱིར་འགོ་ཞིག་ཐོན་ཀྱང་འདི་ཁྱོད་རང་ཚོ་ང་བླ་མ་ཞིག་གི་འདང་བདེ་རྒྱག་མི་དགོས། ངོ་མ་ཅན་གི་མི་དགོས། ང་དེ་མ་བརྒྱབ་ནས་དགའ་ཡང་དགའ་གི། ང་ག་ཞིག་མ་ཐ་ཞིག་ན་འགྲོ་གི་ཡོད་ཀྱི་ཚེ་འདི་ན་ཁྱེད་རྣམ་པ་ཅིག་ཡར་ལངས་ཁ་ཅིག་ཏུ་དེ་དེ་ཅིག་ཀིར་ཀིར་ཡེ་ཁ་ཡོད་དེ་ང་དེ་མི་སྐྱིད་གི། ང་རྡོ་རྗེ་བྲང་འདི་ཡོང་ནས་དེ་ནས་ཁྱེད་རྣམ་པའི་དེ་མི་ཅིག་ཅང་མ་ཡ་རང་ཁེ་གི་གྲྭ་བ་དཀྱུས་མ་འདི་ཞིག་མ་གཏོགས་ང་ཅིག་ཅིག་ཡ་དུ་དེ་བཞུགས་ན་བརྩི་དགོས་ཀྱི་གཏོང་ན་དུ་དེ་འཚོལ་དགོས་ཀྱི་ཅིག་ཡ་མེད་ནས་རང་ཁེ་འཚོ་ཡི་ང་བཞག་བཞག་ཅིག་བསྟན་སོང་ན་ང་ཧ་ཅང་གི་སྐྱིད་གི། དེ་ནི་ང་ཧ་གི་གོམས་གཤིས་འདྲ་འདྲ་བོ་དེ་འདྲ་ཡིན་ནི་རེད་ནི། དེ་མིན་ནས་བཟུང་དེ་ནི་ང་འདི་ཟིན་གྱི་བསྟན་ཟིན་ན་ངོ་མ་བླ་མ་ཞིག་གི་ཡོན་ཏན་ཡོད་ས་ཞིག་ཅིག་ཡིན་ནི་མ་རེད། བླ་མ་ཞིག་གི་ཚིག་འབྲུ་ཡང་ཁྱོད་སོང་ཅང་འདྲ་མི་བསམ་པ་ལ་ངོ་མ་དཀར་བོ་འདྲ་འདྲ་ཡོད། མི་གཅིག་ཡིན་གྱི་བསྟན་ཟིན་ན་ཕ་བོ་ཅིག་ཆོས་པ་ཡག་ཧ་རེ་ལོག་སོང་ན་རྒྱུ་དང་ཡོན་ཏན་ཅན་རེ་ལོག་སོང་ན་བསམ་གྱི་བསམ་པ་མ་གཏོགས་ཡོན་ཏན་ནི་ངོ་མ་ཆེན་པོ་ཅང་ཡོད་ས་ཞིག་མ་རེད་ད། ད་ཡིན་ན་ཡང་ནི་རང་རང་སོ་སོ་ནི་སྨོན་ལམ་ཡག་ཧ་དེ་མི་རྒྱག་དགོས་རེད་མ་གཏོགས་མི་སྐྱེ་བ་ཕྱི་མ་བླ་མ་དེ་གོ་རིམ་ཁ་ཚང་གི་བསྟན་ཟིན་ན་ནི་ཆོས་པ་མི་དགོས་ན་དམྱལ་བ་སྐྱེ་སྐྱེ་ད་ལོག་འགྱོ་གི་རེད་ནི། དེ་ནི་རང་རང་སོ་སོའི་སྨོན་ལམ་འདྲ་དེ་རེད་རྒྱབ། དེ་ནི་རང་གི་རྒྱུད་དང་མི་སུ་ཞིག་གི་རྒྱུད་ཀྱི་ཅིག་ཡོན་ཏན་ཡག་ཧ་ཟིག་ཐོབ་ཀྱི་བསྟན་ཟིན་ན་དེ་ཚོ་ལ་ཅིག་ བཀའ་དྲིན་འདྲ་འདྲ་ཅིག་དེ་མོ་སུ་ཅིག་དེ་འདང་འདྲ་འདྲ་ཡོད། དེ་མོ་དེ་ཚོ་ངོ་མ་ཅན་གི་དགོས་ནི་རེད། དེ།